ལ་ཕ་ཡུལ་ད་དྲན་གྱི་འདུག་ཕ་ཡུལ་ལ་ད་ང་རའི་ཕ་ཡུལ་ད་ང་རང་རང་གི་ཕ་མའི་ཕ་ཡུལ་ལ་སྤུན་ཀྱག་ལྷག་ཡོད། ཕ་གའི་ཨ་མའི་ཕ་ཡུལ་ལ་སྤུན་ཀྱག་ཡོད། ད་ཐོག་འདྲིས་རྩ་བ་ཉིད་ནས་བྱེད་བཅུག་གི་ཡོད་མ་རེད། བྱེད་ས་རག་གི་ཡོད་མ་རེད། ད་ཁ་པར་བཏང་ནས་ཁ་སང་ངས་ཁ་པར་གཅིག་བཏང་། ད་ཁ་པར་ཞེ་དྲག་མ་གཏོང་ཤོག་དེང་སང་ཏོག་ཙམ་དམ་དུ་ཕྱིན་ཟིན། དེ་འདྲས་ཀྱི་ཁ་པར་བཏང་ནས་འབྲེལ་བ་བྱེད་བཅུག་གི་ཡོད་མ་རེད། གཞིས་ཆགས་ལ་71་ལ། ད་དང་པོ་སླེབས་དུས་དེ་རང་རེད། ད་མི་ཚང་མའི་བསམ་བློ་འདྲ་འདྲ་ཨ་ཙི་ད། རྒྱ་མིས་ཟང་ཟིང་བྱས་མི་འདུག་རང་བཙན་མགྱོགས་པོ་རག་གི་རེད། རང་བཙན་ལོ་གཅིག་ནས་རག་ཤག་བྱས་ནས་ཅ་ལག་ཟེར་ཡ་མང་རུ་བྱས། ཟ་འབྲུ་དང་དེའི་དེའི་འཁོར་ད་ནང་གི་ནང་ཆས་དྲག་ག་འདྲ་གཡུགས་ཤག་ཟ་འབྲུ་དེ་རིགས་ཁུར་ནས་ད་མགྱོགས་པོ་རང་བཙན་རག་གི་རེད། རང་བཙན་མགྱོགས་པོ་རག་གི་རེད། རང་བཙན་ཡོད་རེད་རྐྱང་རྐྱང་བྱས་ནས་བསམ་བློ་དེ་ཁུར་ནས་རང་བཙན་རག་ཡ་མ་བྱུང་བ་རེད་བ། ད་མཐའ་མ་བ་ད་དུང་ཕར་ལྷག་དེ་རེད། ད་རེད་ད་ང་ཚོ་ལ་གཞས་ལ་བྱུང་ལ་ང་ཚོ་ལ་མཐོང་ཆུང་ཞེ་པོ་བྱེད་ཀྱི་འདུག་བ། བོད་རྩམ་ཟན་སྐྱག་ལུག་ད་ག་མེ་རི་མེ་ཙི་ལབ་དགོས་རེད་ཁོ་ཚོས། དེ་ཁོ་ཕོག་གི་རེད་བ་ང་ཚོ། ད་ཡིན་ནའི་གི་ཁོ་ག་ཆེ་བ་རེད། སོ་སོའི་ལུང་པ་ཤོར་ནས་མིའི་ལུང་པར་འགྲོ་དགོས་རེད། ག་རེ་ཟེར་ནས་ང་ཚོ་སྒུར་ནས་བསྡད་རྒྱུ་རེད། 71་སླེབས་པ་དེ་ད་ཨ་གའི་མཉམ་ལས་རྒྱུག་ད་མཉམ་ལས་ད་ཁྱད་མེད་དེ་ང་ཚོ་དེ་ཤིང་ནགས་གཅོད་ལ་ཕྱིན་ཕྱིན་ན་ལི་ནོར་འཁྲུལ་ལ་ཕྱིན་ཕྱིན། ད་ཁོའི་སྒང་ན་དེ་འདྲའི་ཁང་པ་འདི་འདྲའི་གྲུ་བཞི་འདི་འདྲ་ཡོད་མ་རེད། ཁོ་རང་དཔེ་དེ་ཤིང་ནགས་ཟེར་བའི་སིའུ་ཁོ་རང་ཁང་དེ། བོད་ལ་ལོག་ཡ་ཐབས་ཤེས་ང་བྱས་མེད་ལ། གང་ཡིན་ཟེར་ན་ང་གཟིམ་ཁང་ཅིག་སླེབས་པ་རེད། གཟིམ་ཁང་ལབ་དེ་ཞེ་དྲག་གོ་ད་ཆོས་ཟེར་རེད། དེ་ནས་ཕར་ཅིག་ཕྱིན་ན་གཟིམ་གི་རེད་ཟེར་ན། ཆབ་སྲིད་གནས་སྟངས་དེ་ད་ཞུ་ཙི་རྩ་བ་ཁག་པོ་རེད་ཤག་ད་དེང་སང་ཁ་སོ་ད་ཊི་ཝི་ནང་ལ་བལྟས་ནས་དེ་ག་རེ་ཟེར་འདུག་དེ་གི་ཡང་ས་མ་ཅར་ཁོ་ནས་ཉིན་ནས་གི་དེ་ཆབ་སྲིད་ཅིག་ད་རྒྱལ་བ་ཡིད་བཞིན་ནོར་བུ་ཁ་ནང་ད་རྒྱལ་བ་ཡིད་བཞིན་ནོར་བུ་རྩ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་ཟེར་ཡོང་དེ་ལག་ཐོག་རུ་དེ་འདྲས་བྱེད་མཁན་གི་དངོས་གནས་རང་ང་ཆ་ལ་ནི་ཁག་པོ་ཞེ་པོ་རེད་ཤག་ཁོ་དངོས་གནས་བཤད་ན། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་འགྲོ་བ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུས་ག་རེ་ཟེར་གསུངས་ནས་ཁོ་འགྲོ་དགོས་འགྲོ་བ། ཁོ་ནི་ཕལ་ཆེར་མེད་པ་བཟོ་རེད། ང་རང་གི་མཐོང་ཚུལ་དེ་མཐོང་གི། ད་བློ་ཕམ་དེ་རང་རེད། ད་དེ་བཞིན་གོང་དུ་ཞུ་ཞུ་རེད་དེ། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་ལ་མ་བརྩི་མཁན་མི་དེ་སྐྱེས་དེ་དཔེ་མི་སྲིད་པའི་སྡུག་ཅག་ཞེ་པོ་དེ་སང་ང་རང་འགྱོད་པ་ཞེ་པོ་འདུག་ང་རང་ནི་ང་རང་མི་ད་རང་བྱས་པ་ནི་འགྲིག་གི་མ་རེད། ང་ནི་ཡིད་བཞིན་ནོར་བུ་ཚེ་གཙོ་ཡིན། ཡིད་བཞིན་ནོར་བུ་བརྩི་བ་ཞུ་གི་ཡོད་ལ། ཡིད་བཞིན་ནོར་བུའི་བཀའ་ག་རེ་གནང་ནས་གི་སྒྲུབ་གི་ཡོད། ད་བཀའ་མ་སྒྲུབ་པ་དེ་ག་དེ་ཚེ་དཔེ་མི་སྲིད་པའི་སྡུག་ཅག་དེ་ཚེ་ད་གཡང་ལ་གཡུགས་སུ་མི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པོ་མ་བརྟན་པ་བཟོས་སོང་བསམ་པའི་འགྱོད་པ་འདུག་གཟའ་ལྷག་པ་མི་རེ་ངོ་རེ་ལྷབ་སོ་ཞུ། ད་དེ་དེ་ད་སྐུ་ཚེ་བརྟན་པ་ཤོག་ཟེར་བའི་སྨོན་ལམ་སྨོན་འདུན་རྒྱག་གི་ཡོད་མེད། ད་གཞན་ད་དེ་རིང་འདི་མི་དབང་རྒྱལ་བ་རྒྱལ་བ་དེ་ད་ག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་དེ་ལྟ་ཡིན་ནའི་གི་ཨ་ན་རྒྱལ་བ་ཡིད་བཞིན་ནོར་བུ་མཛུབ་གུ་རྩེ་རུ་ཁུར་ནས་ང་རང་སྐུ་ཚེ་བརྟན་པ་ཤོག་ཟེར་ནས་སྨོན་ལམ་སྨོན་འདུན་དེ་རྒྱག་ཨ་ལ་ད་དེང་སང་ཉི་མ་དེ་འདྲ་རེད། ད་གཞིས་ཆགས་རེད་བ། གཞིས་ཆགས་ཡིན་དུས་ད་ནི་ང་ཚོ་ལ་བ་ཕྱུགས་ཅིག་ནི་དགོས་རེད། ཞིང་ཁ་བཏབ་ཡ་རེད་ཅིག་དགོས། ད་དེ་དེ་ལ་བ་ཕྱུགས་ང་སྤྲོ་ནས་བ་ཕྱུགས་གཡོག་ད་ཞིག་བ་ཕྱུགས་གཡོག་ད་ས་སོང་ན་ནི་ཁ་འདོན་དེ་ཚོ་ཁོ་བྱེད་ཀྱི་ཡོད། ད་དེ་ནས་ནི་མེ་ཚེ་ཤིང་ནང་ལོགས་ག་རེ་འདུག་དེ་དེ་དགོས་བྱས། དེ་ནས་12་པ་ཅིག་ཟིན་འགྲོ། 12་པ་ཅིག་ཟིན་སོང་ན་དགོང་མོ་ཡང་བ་ཕྱུགས་ལས་ཀ་འགྲོ་དེ་དེ་འདྲས་ཀྱི་ལས་ཀ་དེ་དགོས་ཡུལ་ཁོ་འགྲོ།